ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྣམ་པ་ཚང་མ་ལ་གུས་པ་སྨན་པ་ཏཱ་ར་ངོས་ནས་སླར་ཡང་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི། ད་གུས་པས་དུས་རྟག་ཏུ་དེ་འདྲ་རྒྱ་ནད་ཀོ་བིཌ་19་འདིའི་ཐོག་ལ་རྣམ་པ་ཚོ་ལ་ཐུགས་སྣང་འབོད་སྐུལ་ཞུས་བསྡད་ཀྱི་ཡོད། ད་ད་ལྟའི་དུས་ཚོད་འདི་ལ་གང་ལྟར་རྒྱ་ནད་ཀོ་བིཌ་19་འདི་སླར་ཡང་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཞིག་ནང་ལ་ཡ་ད་ཅིག་སྟབས་མ་ལེགས་པ་ཞིག་ལ་ཡ་ཁྱབ་སྤེལ་དེ་མྱུར་དུ་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་ནད་རླབས་གསུམ་པ་དེ་ད་ཡོང་གི་རེད། ག་ས་ག་ནས་ཉེན་བརྡ་ཞིག་བཏང་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་གཟིགས་མཁན་ཚང་མས་ཨ་ནི་ད་ཅིག་རང་དོན་རང་གཅེས་གནང་རོགས་གནང་། ད་ཆམ་རིམས་དང་ད་ཅིག་གང་ལྟར་ཡང་འདི་འདྲའི་གི་དཀའ་ངལ་འཕྲད་པའི་སྐབས་ལ་ལམ་སང་ཨ་ནི་རང་སྲུང་རབ་ལ་བྱུང་བ་ཡིན་ན་བོད་སྨན་སྟོན་ཡག་དེ་མ་བྱུང་ན་རྒྱ་སྨན་སྟོན་ཡག་འོ་འདི་རྣམ་པ་ཚོས་ངེས་པར་དུ་གནང་རོགས་གནང་། འོ་འདི་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ཁ་སྔོན་ནས་གུས་པས་ཐེངས་ཁ་ཤས་ཞུས་པ་ཡིན། ད་ལྟ་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ད་ཅིག་གདན་བེད་སྤྱོད་བྱེད་སྟངས་སྐོར་ལ་ད་ང་རང་ཚོ་ད་ལྟ་གུས་པས་དེ་བརྙན་ཐུང་ཐུང་ཐུང་ཞིག་བཟོས་ཡོད། འདི་རྣམ་པ་ཚོས་ངེས་པར་དུ་གཟིགས་དང་རེད་པ། ད་ངས་འདི་ག་རེའི་ཐོག་ནས་ཞུས་བསྡད་ཡོད་ཟེར་ན་ད་ཅིག་སོ་སོ་རང་གི་ཉམས་མྱོང་དངོས་སུ་སྒང་ནས་ཞུས་བསྡད་ཀྱི་ཡོད། ད་དགོན་པ་ཁག་ད་ད་ལྟ་ང་ཚོ་ལུས་སྨད་ལ་གྲང་མོ་ཡོང་གི་འདུག་གྲང་བ་ཡོད། དྲོད་ཁྱོན་ནས་ཁུག་གི་མི་འདུག་སྐེད་པ་ན་གི་འདུག་རྐང་པ་གྲང་མོ་ཆགས་ཀྱི་འདུག་གཅིན་པ་ཡང་སེ་ཤོར་གྱི་འདུག་ཟེར་ཡག་གི་དཀའ་ངལ་འདི་ཤུགས་ཆེ་ཤོས་ཅིག་དགོན་སྡེ་ཁག་ནང་ལ་བསྡད་མྱོང་མཁན་གྱི། ད་ལྟ་དགོན་སྡེ་ཁག་ལ་ཡོད་མཁན་དང་ཨ་ནི་དགོན་སྡེ་ཁག་ནང་ལ་མེད་མཁན་དེ་སྔ་དགོན་སྡེ་ཁག་ནང་ལ་ཡོད་མཁན་གྱི་གང་ཟག་མང་པོ་ཞེ་པོ་ཅིག་ལ་དཀའ་ངལ་འདི་འཕྲད་ཡོང་གི་འདུག་འདིའི་རྒྱུ་རྐྱེན་ད་གུས་པས་ཨ་ནི་མང་པོ་ཆགས་འདུག་དཔྱད་ཞིབ་བྱེད་པའི་བརྒྱུད་རིམ་ནང་ལོགས་ལ། ད་ག་རེ་ཟེར་ན་ང་རང་ཚོ་དགོན་སྡེ་ཁག་གི་ཚོགས་གདན་གྱི་འདུ་ཁང་གི་ནང་ལོགས་ཀྱི་ཨ་ནི་ད་ཚོགས་གདན་ཟེར་བ་ཚོགས་གདན་དང་གཅིག་ཨ་ནི་སྐུ་ཞབས་ཚོ་ཆོས་ར་ལ་ཕེབས་དུས་གདན་དང་གཉིས། ཨ་ནི་རྒྱུན་དུ་སོ་སོ་ཡར་མར་འཆམ་འཆམ་འགྲོ་ཡ་དང་འདི་འདྲའི་སྐབས་སུ་ཨ་ནི་དེའི་སྤྱོད་ལམ་བསྟེན་སྟངས་མ་འགྲིག་པ་དང་གསུམ། འོ་འདི་འདྲའི་གཅིག་གི་སྒང་ནས་ཡོང་གི་འདུག་ག་རེ་ཟེར་ན་ད་དགོན་པ་ཁག་གི་ཚོགས་གདན་གྱི་འོག་ལ་ད་དགོན་པ་རེ་དང་རེ་ཟུང་ལ་ཡོད་ཤས་ཆེ་མ་གཏོགས་གཞན་དགོན་པ་ཁག་གི་ཚོགས་གདན་གྱི་འོག་ལ་མང་ང་རྡོ་ཀ་མ་རུ་པ་དང་ཨ་ནི་ཨར་ཀ་རེད། ཨར་ཀ་དེ་ཡང་བོད་ཀྱི་ཨར་ཀ་དེ་མ་རེད། ད་རྒྱ་གར་གྱི་ཡང་ད་ཨར་འདམ་ལབ་ཡ་དེ་སི་མིད་ཀྱི་བེད་སྤྱོད་བྱས་པ། ཡང་མིན་ན་དེང་སང་ད་ཡར་རྒྱས་འགྲོ་ནས་རྡོ་ཀ་མ་རུ་བཏིང་ཡོད་རེད། ཡང་མིན་ན་ཊའིལ་སི་བཏིང་ཡོད་རེད། འདི་གྲང་མོ་ཞེ་པོ་ཅིག་ཡོད་རེད། ད་གདན་འདི་སྤྱིར་བཏང་གདན་མཐུག་པོ་ཡག་པོ་ཡོད་རེད། ཡིན་ནའི་ད་འདི་ཟླ་བ་ནས་ཟླ་བ་ལོ་ནས་ལོ་བཏིང་ཡག་དང་འདིའི་སྒང་ལ་བསྡད་བསྡད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གདན་ཁོ་རང་གི་ཅིག་གཟུགས་པོ་ལ་དྲོད་ཁམས་ཀྱི་ནུས་པ་སྲུང་སྐྱོབ་བྱེད་ཡག་དེ་དང་ས་གི་གྲང་མོའི་ངར་དེ་གདན་འདི་ལ་ཟུག་ནས། ཨ་ནི་དེ་འདྲ་བའི་གྲང་མོའི་ངར་དེ་གཟུགས་པོ་ལ་ཡ། གཟུགས་པོ་ལུས་སྨད་ལ་ཡ་ཤོར་ཡོང་དུས་ད་ནི་ཨ་ནི་ལུས་སྨད་ཀྱི་ཤ་གྲིམ་གྱི་དྲོད་ཁམས་དེ་ཉམས་ནས་ཨ་ནི་སྐུ་གཟུགས་ཀྱི་ཨ་ནི་ཤ་དང་རྒྱུས་པ་རྩ་དང་རུས་པ་དེ་ཚོའི་བར་ལ་བསྡད་མཁན་གྱི་རྨེན་བུ་ཟེར་གྱི་རེད་པ། ཤིན་ཏུ་ཕྲ་བའི་རྨེན་བུ། འོ་དེ་ཚོའི་བྱེད་ལས་དེ་ཚོ་དམ་པོ་བཟོ་ཡག་དང་དེ་ཚོའི་བྱེད་ལས་མེད་པ་བཟོ་ཡག་སྐྱོན་ཅན་བཟོ་ཡག་འོ་ཆགས་ཡག་དེ་འདྲའི་གི་ཐོག་ནས་ཡོང་གི་འདུག་དེ་འདྲ་སོང་ཙང་དགོན་སྡེ་ཁག་གི་ཁམས་ཚན་ཡིན་ནའི་རེད། གྲྭ་ཚང་ཡིན་ནའི་རེད། ཨ་ནི་བླ་སྤྱི་ཡིན་ནའི་རེད། རྣམ་པ་ཚོ་གི་ཐུགས་འགན་བཞེས་ནས་ད་ལྟ་གུས་པས་དེ་བརྙན་ཐུང་ཟུར་ལ་སྤྱན་འབུལ་ཞུས་བཞག་པའི་དེ་འདྲ་ཅ་ལག་དེའི་རིགས་དེ་འགྱིག་དེ་འདྲའི་རིགས་དེ་གོང་ཁེ་པོ་རེད། ཨ་ནི་ཅིག་དགོན་སྡེ་ཁག་གཙང་མ་བཟོ་དུས་ཙ་ནས་ཁོ་གདན་ཁོ་རང་སྒང་ལ་སྦྱར་ཡོད་དུས་ཙ་ནས་ཡང་པོ་ཞེ་པོ་ཅིག་རེད། འདི་ལ་གང་དགོས་ཡོད་མ་རེད། ག་རམ་ཕལ་ཆེར་500་ཡོད་ན་མེད་ན། འོ་འདི་རེད། འདི་འདྲ་སོང་ཙང་དཔེ་མི་སྲིད་པའི་ཡང་པོ་རེད། འདི་རྣམ་པ་ཚོ་བེད་སྤྱོད་བྱེད་ཐུབ་ཡིན་ན། གོང་ཁེ་པོ་རེད། སྐུ་ཞབས་ཚོ་གི་སྐུ་གཟུགས་ལ་ཕན་ཐོགས་ཡོང་གི་རེད། ཨ་ནི་ལས་ཀ་བྱེད་མཁན་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་འདྲ་སོང་ཙང་སྐུ་ཞབས་ཚོ་གི་སྐུ་གཟུགས་ལ་ཕན་ཐོགས་བྱུང་ཡིན་ན་གྲྭ་ཚང་ལ་ཕན་ཐོགས་སྨོས་མེད་དགོས་རེད། ཁམས་ཚན་ལ་ཕན་ཐོགས་སྨོས་མེད་དགོས་རེད། སྤྱི་ཚོགས་ལ་ཕན་ཐོགས་སྨོས་མེད་དགོས་རེད། ཡང་སྒོས་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་བྱེད་ཐུབ་ཡག་དེ་སྨོས་མེད་ཀྱི་གཅིག་ཆགས་ཀྱི་ཡོད་རེད། འོ་དེ་སོང་ཙང་དགོན་སྡེ་ཁག་གིས་ངེས་པར་དུ་ཨ་ནི་དེའི་སྒང་ལ་ཐུགས་འགན་ཅིག་བཞེས་རོགས་གནང་། འོ་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་ང་ཚོ་སློབ་གྲྭ་ཁག་སློབ་གྲྭ་ཁག་གི་ད་སློབ་གྲྭ་ཆུང་དུས་ཀྱི་སློབ་གྲྭ་ད་ང་ཚོ་ཡིན་ན་བེ་ཅོན་ཁང་ནས་ཆ་བ་གཅིག་གི་སྤུ་གུ་ཚོ་གི་བསྡད་སྟངས་བསྡད་སའི་ གདན་དེ་ཚོ་ལ་བྱུང་ན་བེད་སྤྱོད་ཁང་དེ་ཚོ་ཆེན་པོ་ནི་ཡོད་མ་རེད། བེད་སྤྱོད་ཁང་མང་པོ་ཡོད་མ་རེད། དེ་ཚོ་ང་རང་ཚོ་སྒྲིག་འཛུགས་རང་གི་ངོས་ནས་བེད་སྤྱོད་ཁང་གི་བསྡད་ས་དེ་ཚོ་ལ་སྤང་བྱ་བཏིང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དང་པོ་འགྲོ་སོང་ཕྲ་ལ་ཕྲན་བུ་ཞིག་འགྲོ་གི་རེད་དེ། རྗེས་ལ་དེའི་རིགས་ལ་འགྲོ་སོང་ཨ་ན་ཞིག་འགྲོ་གི་མ་རེད། ད་དེའི་སྒང་ལ་གདན་གཡོག་ཡ་ཕ་མ་གི་ར་ནས་དངུལ་བསྡུ་ཡ་ཞལ་འདེབས་སློང་ཡ་དེ་འདྲས་བྱས་ལོ་ལྔ་དྲུག་ཞིག་བསྒྲིལ་བསྒྲིལ་ཡང་དེའི་རྗེས་ལ་ཡང་གཅིག་བྱེད་དགོས་ཡ་ཅོག་རེད། དེ་ཚོའི་ཁྲོད་ནས་རབ་བྱུང་རབ་ལ་བྱུང་ན་སྤང་བྱ་བཏིང་ཐུབ་ན་ཡག་པོ་ཡོད། དེ་མ་བྱུང་ན་ད་ལྟ་གུས་པས་ཞུས་བསྡད་ཡ་གི་འགྱིག་འདི་ཨེ་ནི་དེའི་འོག་ལ་བཏིང་། ཨེ་ནི་དེའི་སྒང་ལ་ང་ཚོ་དེང་སང་སྲབ་གདན་དེ་འདྲའི་རྡོ་འགྱིག་གི་སྲབ་གདན་དེ་འདི་འདྲའི་བཏིང་ཡིན་ན་ཧང་སང་ཡ་ཕན་ཐོགས་ཡག་པོ་ཡོང་གི་རེད། འོ་འདི་གཅིག་ཞུ་འདོད་བྱུང་སོང་། ག་རེ་ཟེར་ན་ང་ཚོའི་སློབ་ཕྲུག་འདི་གྱད་མ་འོངས་པའི་བོད་ཀྱི་བདག་པོ་རེད། བོད་ཀྱི་སོན་རྩ་རེད། ཨེ་ནི་བོད་མི་རིགས་ཀྱི་ཨེ་ནི་ད་ཅིག་ལྟ་བའི་མིག་ཟེར་ནའི་རེད། ཨེ་ནི་མུན་པ་སེལ་བའི་སྒྲོན་མེ་ཟེར་ནའི་རེད། མ་འོངས་པ་ལ་ཁོ་ཚོ་ཆགས་ཀྱི་ཡོད་རེད། ཁོ་ཚོ་ལ་དོ་སྣང་བྱེད་དགོས་ཡ་དེ་ང་ཚོ་རྒན་པས་ཤེས་མཁན་ཚོ་བྱེད་དགོས་ཀྱི་ཡོད་རེད། འོ་དེ་རེད། ཨེ་ནི་ད་དེ་ཚོའི་ཐང་ལ་ཡང་སྦྱིན་བདག་དོན་དེ་ལ་ནི་ཨེ་ནི་དེ་འདྲས་ཞུས་པ་ཡིན་ནའི་དང་པོ་འགྲོ་སོང་ཏོག་ཙམ་འགྲོ་གི་རེད། རྗེས་ལ་ཨེ་ནི་དེའི་རིགས་དེ་ལ་འགྲོ་སོང་འགྲོ་གི་མ་རེད། དེ་འདྲ་སོང་ཙང་རབ་བྱུང་རབ་ལ་བྱུང་ན་སློབ་ཕྲུག་ཚོ་གི་བསྡད་ས་དེ་ལ་སྤང་བྱ་བཏིང་དགོས་ཡ་དེ་གལ་ཆེན་པོ་རེད། དེ་མ་བྱུང་ན་ཨེ་ནི་ད་ལྟ་གུས་པས་ཞུས་བཞག་ཡ་འདི་བཏིང་ན་ད་འདི་ལ་གོང་གང་པོ་འགྲོ་གི་མ་རེད། འོ་དེ་ཅིག་ཞུ་ཡ་ཡིན། ཨེ་ནི་ད་ཅིག་ག་བ་རེད། ང་ཚོ་སུད་ཊར་བཙོང་མཁན་དང་མཐོ་སློབ་དང་ཨེ་ནི་རྒྱ་གར་གྱི་རྒྱལ་ས་ཁག་ལ་བསྡད་མཁན་གྱི་སློབ་ཕྲུག་ཚོ་གི་ཨེ་ནི་བསྡད་སྟངས་དེ་རེད། འདི་ག་ནི་སུད་ཊར་བཙོང་མཁན་ད་ཟླ་བ་ལྔ་དྲུག་ཅིག་སུད་ཊར་བཙོང་གར་འགྲོ་དུས་ད་ནི་ད་ཁང་གཅིག་ལ་ཉལ་ཁྲི་ཡོད་རེད། ཁང་གཅིག་ལ་ཉལ་ཁྲི་ཡོད་མ་རེད། ཨེ་ནི་ཁང་པ་དེ་ཡང་ཁང་པ་གཅིག་ནང་ལ་མི་གཉིས་གསུམ་ཉལ་དུས་ད་ནི་ཉལ་ཁྲི་བརྒྱབ་པ་ཡིན་ནའི་དཀའ་ལས་ཁག་པོ་ཡོད་རེད། དེ་འདྲ་སོང་ཙང་ཉལ་ཁྲི་གཅིག་ཡོད་པ་ཡིན་ན་ཉལ་ཁྲི་གཉིས་མེད་པ་ཆགས་ཀྱི་ཡོད་རེད། ཉལ་ཁྲི་གཉིས་མེད་དུས་ད་ནི་འདིའི་སྒང་ལ་གདན་ཅིག་བཏིང་ཨེ་ནི་ཟླ་བ་གསུམ་བཞི་ལྔ་བཅུ་དེ་ས་འདིའི་སྒང་ལ་ཉལ་གྱི་ཡོད་རེད། ད་འོ་འདི་གི་ཨེ་ནི་སུད་ཊར་བཙོང་མཁན་ནང་ལ་སྐེད་པ་ན་པ་ཡོང་མཁན་མང་པོ་དང་། གཞོན་པའི་ནང་ལོགས་ལ་དེང་སང་ལུས་སྨད་ལ་དྲོད་ཁུག་གི་མི་འདུག་ཟེར་མཁན་མང་པོ་བྱུང་གི་འདུག་དེའི་རིགས་དེ་རྒྱུ་དེ་ནས་ཡོང་གི་འདུག་ད་བརྒྱ་ཆ་མང་སོང་ན་བརྒྱ་ཆ་95དེ་ནས་ཡོང་གི་འདུག་བརྒྱ་ཆ་5དེ་གནས་ཚུལ་གཞན་དག་རེད། འོ་དེ་འདྲ་སོང་ཙང་སུད་ཊར་བཙོང་མཁན་ཚོ་དེ་ངེས་པར་དུ། སུད་ཊར་བཙོང་མཁན་དང་མཐོ་སློབ་ལ་འགྲོ་མཁན། ཨེ་ནི་ད་ལྟ་རྒྱ་གར་གྱི་རྒྱལ་ས་ཁག་ལ་སློབ་སྦྱོང་བྱེད་མཁན་གྱི་ཁང་པ་གླས་བསྡད་མཁན་མང་པོ་གཅིག་གིས་ཨེ་ནི་གདན་བཏིང་འདིའི་སྒང་ལ་ས་སྒང་ལ་གདན་བཏིང་བསྡད་ཀྱི་འདུག་བ། ད་ལོ་ནས་ལོ་གདན་བཏིང་བསྡད་པ་ཡིན་ན་འདི་གི་སྐེད་པ་ཞོ་ནུས་ཀྱི་རེད། དེ་ནི་ཚ་བ་ཆེན་པོ་ཡོད་རླུང་འཁོར་བར་འོ་དེ་འདྲས་བྱེད་དུས་ད་ནི་ད་གལ་ཆེ་ཤོས་དེ་གདན་འདིའི་འོག་ལ་བྱུང་ན་ཨེ་ནི་པི་ལེ་ཝུཌ་ལབ་ར་ཤིང་བཏིང་དགོས་ཡ། དེ་མ་བྱུང་ན་ད་ལྟ་ངས་བཤད་བཞག་ཡ་གི་ཨེ་ནི་ཤོག་གུ་འགྱིག་དཀར་པོ་ཞིག་ཏོ་འདི་ཧང་སང་ཡ་ཕན་པོ་ཡོད་རེད། ཨོ་ཚང་མ་ལ་སྐུ་ཁམས་བཟང་། ཨེ་ནི་དེ་རིང་གུས་པས་ང་རང་ཚོ་ནམ་རྒྱུན་དུ་ས་སྒང་ལ་ཉལ་ཁྲི་གདན་བཏིང་ནས་ཉལ་སྟངས་དང་དེ་འདྲའི་སྐོར་ལ་ངས་ནམ་རྒྱུན་ཐད་གཏོང་དང་ཡུ་ཊུབ་ནང་ལ་ཞུས་བསྡད་ཀྱི་ཡོད། ག་འདྲས་བེད་སྤྱོད་བྱེད་ཀྱི་ཡོད་མེད། ད་ལྟ་ང་རང་ཚོ་ས་སྒང་ལ་ཞྭ་ལ་སྒང་ལ་ཨེ་ནི་ཁ་ཐུག་གདན་བཏིང་ནས་རྒྱུན་རིང་པོ་ཉལ་བ་ཡིན་ན་ད་ང་ཚོ་དགོན་པ་ཁག་ཨེ་ནི་སུད་ཊར་བཙོང་མཁན། ཨེ་ནི་ཕྱི་ལོགས་ལ་བསྡད་མཁན་སློབ་གྲྭ་ཕྲུ་གུ་མཐོ་སློབ་ཁག་ལ་འགྲོ་མཁན་དང་ལས་ཀ་བྱེད་བསྡད་མཁན་གདན་ས་ཁག་ནང་ལ་རྒྱ་གར་གྱི་འོ་མང་པོ་ཅིག་ཞྭ་ལ་སྒང་ལ་གདན་བཏིང་ནས་ཨེ་ནི་རྒྱུན་རིང་པོ་ཟླ་བ་ནས་ཟླ་བ་ལོ་ནས་ལོ་བསྡད་དུས་ཙ་ནས་ཨེ་ནི་སྐེད་པ་དཀའ་ངལ་འཕྲད་ཀྱི་འདུག་ད་འདིའི་རིགས་ལ་ཐབས་ཤེས་ཡག་ཤོས་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ང་ཚོ་འདི་ད་ལྟ་ཡག་པོ་ཡོད་རེད། ཡང་པོ་ཞིག་རེད། སྒོར་མོ་300ལྷག་ཙམ་རེད། འདི་འདྲའི་ཆེན་པོ་ཅིག་ལ། འདི་འདྲའི་ཆེན་པོ་འདི་ག་འདྲའི་ཡོད་རེད་ཟེར་ན་འདི་རེད། ད་རྣམ་པ་ཚོ་གཟིགས་དང་། ངའི་གདན་འོག་ལ་ཏོག་ཙམ་བཏིང་ཡོད་རེད། འོ་འདི་འདྲས་བཏིང་དགོས། གདན་འོག་ལ། འདི་གདན་འོག་ལ་བཏིང་ཨེ་ནི་འདིའི་སྒང་ལ་གདན་བརྒྱབ་སོང་ན། ཨེ་ནི་མ་ནས་ཡག་གི་ས་གི་གྲང་མོ་གི་ངར་བརྗོད་པ་རེད། གྲང་མོའི་ནུས་པ་ཆེ། ཤ་དང་ང་ཚོ་ཡིན་ན་ཤ་སྤྲིན་དང་རྒྱུས་པ། མ་སལ་ལབ་པ་འདི་ཚོ་གི་དྲོད་ཀྱི་ནུས་པ་དེ་བརླག་ལ་བཅུག་ཡ་འདི་འདི་གི་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། ང་རང་ཚོ་མང་པོ་ཅིག་ད་དགོན་པ་ཁག་ནང་ལ་བསྡད་མཁན་ཚོ་སྐེད་པ་ལ་དྲོད་ཁུག་མི་འདུག་ལུས་སྨད་ལ་དྲོད་ཁུག་མི་འདུག་ཟེར་མཁན་དང་གཅིག་ཨེ་ནི་བཙུན་མ་ཁག་ཨེ་ནི་སློབ་གྲྭ་ཕྲུ་གུ་ཨེ་ནི་སུད་ཊར་བཙོང་མཁན་ཟླ་བ་ལྔ་དྲུག་ཨེ་ནི་སོ་སོ་ཡིན་ན་ཡང་ཕྱི་ལོགས་ཀྱི་ཁང་པ་ནང་བསྡད་དུས་ཙ་ནས་འདི་འདྲའི་གདན་ཞྭ་ལ་སྒང་ལ་བཏིང་ཨེ་ནི་ཉལ་བསྡད་དུས་ཙ་ནས་ཟླ་བ་མང་པོ་ཉལ་དུས་ཙ་ནས་ཨེ་ནི་གདན་གྲང་མོ་ཆགས། ཨེ་ནི་འདི་གི་སྐེད་པ་ནག་པོ་ཆགས་ཀྱི་འདུག་ན་པ། འོ་འདི་སོང་ཙང་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཉོས་ནས་བཏིང་ཐུབ་ན་ཡག་པོ་དཔེ་ཡོད་རེད། ད་འདི་དྲོ་པོ་དཔེ་ཡོད་རེད། འདི་དམིགས་བསལ་གྱི་ཤ་ལ་ཐུག་ན་དྲོ་པོ་ཡོད་རེད། གཅིག་འདི་རེད། གདན་ལ་བཏིང་ཡག་འདི་ཡིན་གཅིག་མིན་གཅིག་ཏོག་ཙམ་བཏིང་དགོས་རེད། ཉལ་ཁྲི་མེད་མཁན་ཚོ། འདི་གཅིག་རེད། གཉིས་པ་འདི་ད་འདི་རེད། ང་ཚོ་ནམ་རྒྱུན་དུ་ད་སྐྱ་ལ་ཕར་གདན་ཉལ་ཁྲི་མེད་པ་དེ་ཉལ་ཁྲི་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་ང་ཚོ་གི་སྐྱ་འདི་ལ་ཨེ་ནི་ཕ་གི་ཁ་ཐུག་ཤ་ལ་དང་ཟོག་པོ་ཐུག་གི་རེད་པ། འདི་ཐུག་གི་ཡོད་དུས་ད་ནི་ག་རེ་བྱེད་དགོས་རེད་པས། ཨེ་ནི་ག་རེ་གནང་དགོས་ལབ་ན་འདི་འདྲའི་ཅིག་ཡང་། ད་ད་ལྟ་ངས་འདི་དུམ་བུ་གཉིས་བཏང་རེད། འདི་ཉལ་ཁྲི་ང་ཚོ་གི་ཉལ་ཁྲི་གི་ཚད་ཏག་ཏག་ཡོད་རེད། འདི་དུམ་བུ་གཅིག་འདི་རེད། དུམ་བུ་གཅིག་ད་ལྟ་འདིའི་ས་སྒང་ལ་བཞག་ཀྱོག་འདི་རེད། འོ་དེ་རེད། དེ་འདྲ་སོང་ཙང་དེ་འདྲས་དེ་བླུགས་ཐུབ་པ་ཡིན་ན་ཨ་ནི་གཟུགས་པོ་ལ་ཕན་པོ་ཞེ་པོ་ཡོད་རེད། དེ་འདྲ་སོང་ཙང་ནམ་རྒྱུན་དུ་ང་ཚོ་སྐེད་པ་ན་གི་འདུག་ལུས་སྨད་ལ་དྲོད་ཁུག་མི་འདུག་ཟེར་ཡ་དེ་གི་དང་པོའི་ན་ཚའི་ཡོང་རྐྱེན་སྦྱོར་བ་རྒྱུ་ཆེ་འོ་དེ་འདི་ཡོང་གི་ཡོད་རེད། ཨ་ནི་ཕྱིས་སུ་རྐྱེན་འཕྲད་ནས་ཨ་ནི་སྐེད་པ་ན་ཡ་དེ་འདི་འདྲ་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་ཡིན་གཅིག་མིན་གཅིག་དགོན་པ་ཁག་གི་འདུ་ཁང་ནང་ལོགས་ལ་ཨ་ནི་གདན་བཏིང་ནས་ལོ་མང་པོ་བཞག་བཞག་གོ་ར། ད་དེ་ཚོ་དེའི་འོག་ལ་ཤིང་བཏིང་སོང་ད་དཀའ་ལས་ཁག་པོ་ཞིག་ཡོད་རེད། འདི་འདྲའི་ཅིག་བཏིང་ཐུབ་པ་ཡིན་ན་གདན་འདི་ནང་ལོགས་ལ་ཨ་ནི་ཇ་ཕོ་ནས་རེད། ག་རེ་ཕོ་ནས་ཞེ་པོ་ཅིག་ཕན་ཐོགས་ཡོད་རེད། འོ་འདི་རེད། ཨ་ནི་དགོན་པ་གྲྭ་ཚང་ཁག་གི་འདུ་ཁང་། ཁང་ཚན་ཁག་གི་འདུ་ཁང་དེ་ཚོའི་ནང་ལོགས་ལ་གདན་འདི་འདི་འདྲའི་བཏིང་ཐུབ་ན་ཡག་པོ་ཡོད་རེད། ཨ་ནི་སློབ་གྲྭ་ཕྲུ་གུ་ཁག་གི་བསྡད་ས་ལ་འདི་འདྲའི་བཏིང་ཐུབ་ན་ཡག་པོ་ཡོད་རེད། ཨ་ནི་ང་རང་ཚོ་གསོལ་ཀྲུང་བཙོང་མཁན་ཚོ་གི་སོ་སོ་བསྡད་ས་འདི་ལ་འདི་འདྲའི་བཏིང་ཐུབ་ན་འདི་འདྲའི་བཏིང་། འདི་འདྲའི་བཏིང་མ་ཐུབ་ན་ཨ་ནི་ཤིང་བཏིང་། ཤིང་བཏིང་མ་ཐུབ་ན་ང་ཚོ་ཤུ་སྒམ་ཡོད། ཅ་ལག་བླུགས་ས་ཤུ་སྒམ་འོ་འདི་འདྲའི་བཏིང་ན་འགྲིག་གི་ཡོད་རེད། གང་ལྟར་ཡང་གདན་འདི་འོག་འདི་ལ་ཟླ་བ་མང་པོ་བསྡད་ཡ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ཅིག་བཏིང་ཡག་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། འདི་འདྲ་སོང་ཙང་ཨ་ནི་ཅིག་ནད་མང་པོ་ཅིག་སྔོན་འགོག་ད་ག་རང་གི་ཐུབ་ཀྱི་རེད། འོ་དེ་ཅིག་ཞུ་ཡ་ཡིན། རྣམ་པ་ཚོས་འདི་ཡིན་གཅིག་མིན་གཅིག་ཕྱག་ལེན་གནང་ཐུབ་པ་ཞིག་གནང་རོགས་གནང་། ག་རེ་ཟེར་ན་ང་རང་ཚོ་མི་མང་པོ་གཅིག་གི་གཟུགས་པོའི་གནས་སྟངས་དང་འབྲེལ་བ་ཡོད་པ་ཡིན་དུས་ཙང་ནས་ཨ་ནི་གང་མང་མང་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཡང་གཅིག་ཆགས་བསྡད་ཡོད་འདི་རྣམ་པ་ཚོས་ཐུགས་སྣང་གནང་རོགས། གལ་སྲིད་འདི་མ་བྱུང་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ཤུ་སྒམ་བཏིང་ན་འགྲིག་གི་རེད། ཤུ་སྒམ་འདི་གིས་ཞེ་པོ་ཅིག་བཀག་གི་རེད། འོ་དེ་གཅིག་རེད། ད་ག་ནང་བཞིན་ད་ལྟ་གུས་པས་དེའི་བརྙན་ཐུང་ལ་ཞུས་ཡོད། ང་ཚོ་ཉལ་དུས་ཙ་ནས་ཉལ་ཁྲི་ཡོད་པ་གང་ཞིག་ལ་ཡང་ཉལ་ཁྲི་ཕ་གིའི་རྩིག་པའི་ཕྱོགས་འདི་ལ་གདན་དང་དེ་འདྲའི་གང་དགོས་མེད་དུས་ཙ་ནས་ཡང་རྩིག་པའི་ངར་དེ་གིས་མི་གཟུགས་པོ་སྐྱོ་པོ་དེ་འདྲའི་ཁག་ཅིག་ལ་གནོད་ཡོང་གི་འདུག་འོ་འདིའི་རིགས་འདི་ལ་ད་ག་ནང་བཞིན་ད་ལྟའི་གི་འགྱིག་འདི་ཨ་ནི་རྩིག་པ་ལ་ཡར་བསླངས་བཞག་ད། ཆེན་པོ་གཅིག་ཉོས་པ་ཉལ་ཁྲི་གི་ཚད་ཡོད་རེད། ཆེན་པོ་གཅིག་ལ་སྒོར་མོ་300་ཙམ་རེད་ད། དགོན་སྡེ་ཁག་དང་སློབ་གྲྭ་ཁག་འདི་དཔེ་འདི་སྡེབ་ཚོང་བརྒྱབ་ནས་ཉོས་པ་ཡིན་ན་ཧོལ་སེལ་བྱས་ནས་ཉོས་པ་ཡིན་ན་གོང་150་ཙམ་རག་གི་རེད། ད་འདི་ཨ་ནི་གདན་འོག་ལ་བཏིང་དགོས་ཡ་འདི་གདན་འོག་ལ་བཏིང་། བཏིང་མ་དགོས་ན་ཨ་ནི་སོ་སོའི་ཉལ་ཁྲི་འོག་ལ་བཏིང་ཡིན་ན་ཁོ་ཕྱེད་ཀ་བཏང་ནས་ཉལ་ཁྲི་ལ་བཏིང་བཞག་ནས་འགྲིག་གི་རེད། འོ་འདི་རེད། དེ་འདྲ་སོང་ཙང་འདི་ཆུ་ཡང་མར་ས་ལ་འཛུལ་གི་མ་རེད། ཆུ་ཚང་མ་བཀག་ཐུབ་ཀྱི་རེད། རླུང་ཡང་བཏང་གི་མ་རེད། དཔེ་མི་སྲིད་པའི་ཡག་པོ་ཡོད་རེད། འོག་གི་བཞའ་ཚན་ཡོད་པ་ཡིན་ན་ཁོས་བཏང་གི་མ་རེད། རང་འཇགས་འོག་ལ་ལྷག་བསྡད་ཀྱི་རེད། སྒང་གི་ཆུ་མར་བབས་ཡིན་ནའི་ཁོས་མར་བཏང་གི་མ་རེད། དེ་འདྲའི་གི་འགྱིག་ཡག་པོ་ཅིག་འདུག་འོ་འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་འཕྲོད་བསྟེན་གྱི་ཆེད་དུ། ད་འདི་ད་ཁ་ཆོ་མེད་ཀྱོག་རེད་བསམ་ཡིན་ན་རྣམ་པ་ཚོ་སོ་སོ་ཐུགས་འདོད་རེད། ངས་བཤད་དགོས་ཡ་འདི་དང་ཤེས་པ་འདི་ངས་རྣམ་པ་ཚོ་ལ་མཁྱེན་རྟོགས་ཀྱི་ཚུལ་དུ་ཞུ་དགོས་ཡ་འདི་ངའི་ལས་འགན་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གུས་པས་ཞུས་བཞག་པའི་དགོན་སྡེ་ཁག་སོ་སོ་ཤག་སྒེར་ཨ་ནི་སློབ་གྲྭ་ཕྲུ་གུ་ཨ་ནི་གསོལ་ཀྲུང་བཙོང་མཁན་དང་མཐོ་སློབ་དང་རྒྱ་གར་རྒྱལ་ས་ཁག་ལ་སློབ་སྦྱོང་བྱེད་མཁན་ཚོ་གི་སོ་སོའི་ཉལ་ཁྲི་བེད་སྤྱོད་བྱེད་སྟངས་འདིའི་སྒང་ལ་རྣམ་པ་ཚོས་ངེས་པར་དུ་དེ་འདྲའི་ཐུགས་སྣང་གནང་རོགས་གནང་། ད་དེ་ཚོ་མན་ངག་རེད་ཞུས་པ་ཡིན་ནའི་མི་འགྲིག་པ་ཡོད་མ་རེད། འོ་འདི་གཅིག་གནང་དང་ཨ་ནི་རྣམ་པ་ཚོ་སྐེད་པ་ན་གི་འདུག་ཟེར་མཁན་དེ་ཚོའི་རིགས་ཀྱི་རྒྱུན་མཐུད་ནས་དོ་སྣང་ཞིག་གནང་ཡོད་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད། འོ་འདི་གཅིག་ཞུ་ཡ་ཡིན། རྣམ་པ་ཚོས་འདི་གང་མང་མང་ཅིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། འོ་དེ་འདྲ་ཡིན། ཨ་ནི་ཡང་རྗེས་མ་མཇལ་ཡོང་། ཐུགས་རྗེ་ཆེ།